ང་རའི་ངོས་ནས་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་གྲོས་ཚོགས་ར་བའི་སྡིངས་ཆའི་ནང་ལ་ཡོད་མཁན་གྱི་རྐུབ་བཀྱག་སྒང་ལ་ཡ་བསྡད་མཁན་གྱི་སྤྱི་འཐུས་རྣམ་པ་ཚོ་ལ་ཡ་ཁྱད་ཆོས་ག་རེ་ཅིག་ཚང་དགོས་རེད་ཅེས་ཞུས་པ་ཡིན་པས་ན། ངས་དེ་ཐད་ལ་ཡ་ཚང་དགོས་ཡག་གི་ཁྱད་ཆོས་ཁག་ཅིག་ཐེབས་ཆག་ཅིག་མར་བཤད་བཞག་གི་ཡིན་ད། སྤྱིར་བཏང་ངས་བཤད་ཡག་གི་ཁྱད་ཆོས་དེ་ཚོ་ལ་ཡ་རིན་ཐང་ཟེར་མཁན་ཡོད་མ་རེད་ལས། ཁྱེད་རང་ཚོས་ཉན་བྱས་བཞག་པ་ཡིན་པས་ན། ཁྱེད་རང་ཚོའི་ཨ་མཆོག་འགག་འགྲོ་གི་མ་རེད་ལ། ཨ་ནི་ཨ་མཆོག་འོན་ཀོག་ཆགས་ཀྱི་མ་རེད། ད་ད་ལྟ་བར་དུ་ང་རང་ཚོའི་སྤྱི་འཐུས་ལ་ཡ་ཚང་དགོས་ཡག་ཁྱད་ཆོས་དེ་མི་བཟང་པོ་དང་མི་ཕྱི་གསལ་ནང་གསལ། མི་དྲང་པོ། ལྷག་བསམ་རྣམ་དག་ཟེར་མཁན་དེ་འདྲ་བཤད་ཀྱི་ཡོད་རེད། ཁྱད་ཆོས་དེ་ཚོའི་རིགས་དེ་ང་རང་ཚོ་མི་དཀྱུས་མ་ལ་ཡིན་ནའི་ལས་ཚང་དགོས་ཡག་གི་ཁྱད་ཆོས་རྐྱང་རྐྱང་རེ་ཞིག་རེད། ཡིན་ནའི་ལས་ངས་འདུག་བལྟས་དུས་ཙང་ག་སྤྱི་འཐུས་ལ་ཡ་ཚང་དགོས་ཡག་གི་ཁྱད་ཆོས་ཕལ་ཆེར་ལྔ་ཙམ་ཅིག་དགོས་ཀྱི་རེད་བསམ་གི། ཁྱད་ཆོས་དང་པོ་དེ་ཆབ་སྲིད་ཀྱི་ལངས་ཕྱོགས་རེད། ཁྱད་ཆོས་གཉིས་པ་དེ་ཁོག་རྒྱ་ཡངས་པོ་ཞིག་དགོས་ཀྱི་རེད། ཁྱད་ཆོས་གསུམ་པ་དེ་ཕུགས་རྒྱང་རིང་པོའི་བསམ་བློ་བཏང་ཤེས་མཁན་ཞིག་དགོས་ཀྱི་རེད། ཁྱད་ཆོས་བཞི་པ་དེ་བོད་ཡིག་དང་དབྱིན་ཇིའི་གནས་ཚད་གང་ལ་གང་འཚམ་ཡོད་མཁན་ཞིག་དགོས་ཀྱི་རེད། ཁྱད་ཆོས་ལྔ་པ་དེ་བོད་ཀྱི་ལོ་རྒྱུས་ཐད་ལ་ཡ་རྒྱུས་མངའ་ཡོད་མཁན་ཅིག་ཏན་ཏན་དགོས་ཀྱི་རེད། ད་ཁྱད་ཆོས་དེ་ཚོ་ལ་ཡ་རེ་རེ་བྱས་བྱས་བཀའ་མོལ་ཐུང་ཐུང་རེ་ཞུས་པ་ཡིན་པས་ན། ཆབ་སྲིད་ཀྱི་ལངས་ཕྱོགས་ཟེར་དེ་ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གནད་འགག་ཞེ་དྲག་ཆགས་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ལངས་ཕྱོགས་དེ་ད་ལྟ་དབུ་མའི་ལམ་རེད། གལ་སྲིད་གྲོས་ཚོགས་ར་བའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལངས་ཕྱོགས་རང་བཙན་གྱི་ལྟ་བ་འཁྱེར་བསྡད་མཁན་དེ་འདྲའི་མང་པོ་སླེབས་པ་ཡིན་པས་ན། དུས་ནམ་ཞིག་གི་ཚེ་ན་གྲོས་ཚོགས་ར་བའི་ནང་ལོགས་ལ་ཡ་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་འགྱུར་བ་གཏང་དགོས་ཀྱི་འདུག་ཅེས། དབུ་མ་ནས་རང་བཙན་ལ་ཡང་འགྲོ་དགོས་ཀྱི་ཡོད་དམ་མེད་ཐད་ལག་པ་བརྐྱང་རེས་བརྩིས་བྱས། གལ་སྲིད་རང་བཙན་ལ་ཡང་འགྲོ་ཡག་གི་ལམ་ཁ་ཅིག་གདམ་ཡག་གི་དུས་ཚོད་འཁེལ་བ་ཡིན་པས་ན། ཨ་ནི་ང་ཚོ་ཚར་བ་རེད། སྒྲུང་རྫོགས་པ་རེད། གདུབ་སོ་བརྒྱབ་བྱས་ལོག་འགྲོ་ཡག་གི་དུས་ཚོད་ལ་ཡང་སླེབས་རེད། དེ་འདྲ་ཡིན་པ་སོང་ཙང་། སྤྱི་འཐུས་གཅིག་ལ་ཡང་ཚང་དགོས་ཡག་གི་ཁྱད་ཆོས་དང་པོའི་ནང་ལོགས་ནས་དང་པོ་གལ་ཆེ་ཤོས་དེ་ཆབ་སྲིད་ཀྱི་ལངས་ཕྱོགས་བརྟན་པོ་ཞིག་དགོས་ཀྱི་རེད། ཆབ་སྲིད་ཀྱི་ལངས་ཕྱོགས་བརྟན་པོ་ཟེར་དུས་ཙང་ག་དབུ་མའི་ལམ་ལ་ཡང་ངེས་པ་རྙེད་པའི་ཐོག་ནས་ཡིད་ཆེས་ཡོད་མཁན་གྱི་མི་ཞིག་སླེབས་དགོས་ཀྱི་རེད། ད་འོ་ན་གལ་སྲིད་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་དེ་རང་བཙན་ལ་ཡང་ཕྱིན་པས་ན་ང་ཚོ་ལ་གྱོང་ག་རེ་རག་རེད་ཅེས་ལབ་པ་ཡིན་པས་ན། ད་ལྟ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཡ་ཕྱིའི་རྒྱལ་ཁབ་ཀྱི་གཞུང་འབྲེལ་གྱི་མི་སྣ་ཡིན་ནའི་རེད། ཆབ་སྲིད་ཀྱི་མི་སྣ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ནའི་རེད། དེ་འདྲས་ཀྱི་རྒྱབ་སྐྱོར་ཡག་པོ་རག་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལམ་ལུགས་འདི་དབུ་མའི་ལམ་ལ་འགྲོ་གི་ཡོད་པའི་བཀའ་དྲིན་ཉག་གཅིག་ལ་ཡང་བརྟེན་བྱས་རག་གི་རེད། མ་གཞི་ངས་ཁྱེད་རང་ཚོ་ལ་གཅིག་བཤད་དགོས། རྡ་རམ་ས་ལའི་རི་རྡོག་རྡོག་འདི་སྒང་ལ་ཡོད་མཁན་གྱི་བཙན་བྱོལ་སྒྲིག་འཛུགས་འདི་གནས་སྐབས་ཙམ་རེད། བཙན་བྱོལ་སྒྲིག་འཛུགས་བཙུགས་སའི་ས་ཆ་དེ་བོད་རྒྱལ་ཁབ་ཆེན་པོའི་ས་ཆ་མ་རེད་བ། ང་རང་ཚོ་རྒྱ་གར་གྱི་རྒྱལ་ཁབ་ནང་ལོགས་ལ་ཡང་གནས་ཚང་གཡར་བྱས་བསྡད་ཡོད་རེད། གལ་སྲིད་ཉི་མ་གཅིག་རྒྱ་གར་གྱིས་ད་ཐོན་རྒྱུ་ལོག་རྒྱུ་ཅ་ལོ་ཅ་ལོ་ཟེར་ན། འོ་ད་ང་ཅ་ལོ་བྱེད་ཀྱི་མིན་ཟེར་བྱས་བསྡད་ཡ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྡིངས་ཆའི་སྒང་ལ་ཡོད་མཁན་གྱི་ཆབ་སྲིད་པ་ཡིན་ནའི་འདྲ། མི་མང་དཀྱུས་མ་ཡིན་ནའི་འདྲ། སྣང་བ་དག་བྱས་སྐད་ཆ་སྦོམ་པོ་སྦོམ་པོ་ཐག་པས་སྡོམ་ཡ་མེད་མཁན་དེ་འདྲ་བཤད་རྒྱུ་མེད་པ་རེད། དེ་འདྲ་རེད། ད་དེ་ནས་ད་དུང་ང་ཚོ་རང་བཙན་གྱི་ལམ་ཁ་ལ་ཕྱིན་པས་ན་ང་ཚོ་ལ་གྱོང་ག་རེ་རག་རེད་ཟེར་ཞུས་པ་ཡིན་པས་ན། ད་ལྟ་རྒྱལ་ཁབ་ག་འདྲས་མོ་ག་འདྲས་ཡིན་པ་ཡིན་ནའི་ལས་ཁོ་ཚོས་ཁོ་རང་ཚོའི་མི་རིགས་ཀྱི་ཐོབ་ཐང་དང་རྒྱལ་ཁབ་ཀྱི་ཐོབ་ཐང་། མི་རིགས་ཀྱི་བདག་དབང་། དཔལ་འབྱོར་གྱི་ཁེ་དབང་། ཚོང་འབྲེལ་གྱི་འབྲེལ་བ་འདི་གའི་ཚང་མ་ལོ་བློས་བཏང་བྱས་བྱས་ང་ཚོ་ལ་ཡང་རྒྱབ་སྐྱོར་བྱེད་ཀྱི་རེད་པས་ཟེར་ན་རྒྱབ་སྐྱོར་བྱེད་ཀྱི་མ་རེད། རང་བཙན་ལ་ཡང་ཕྱིན་པ་ཡིན་པས་ན་རྒྱ་ནག་གཞུང་གིས་ང་ཚོ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དང་གཅིག་བཙིར་ཐག་ཅིག་བཏང་ཡོང་དུས་ཙང་ཀ་ཁོ་ཚོ་བྱེད་ཡ་མེད་པ་ཆགས་ཀྱི་རེད། གང་ཡིན་ཟེར་ན་ཁོ་ཚོས་ང་ཚོ་འཐབ་རྩོད་བྱེད་ཡ་དེ་རང་བཙན་བྱེད་ཀྱི་ཡོད་སོང་ཙང་ཁོ་ཚོ་བྱེད་ཁག་པོ་ཞེ་དྲག་ཡོད་རེད། ཁོ་ཚོ་བྱེད་ཁག་པོ་བྱུང་པ་ཡིན་པས་ན་ང་ཚོ་རང་ཁ་རང་གསོ་བྱེད་ཐུབ་ཡག་གི་ནུས་པ་ག་པར་ཡོད། ཡོད་མ་རེད་བ། ལྷག་པར་དུ་ད་ལྟ་ང་ཚོ་དབུ་མའི་ལམ་ལ་ཡང་ཕྱིན་པ་ཡིན་པས་ན། རྒྱ་ཁོག་གཅིག་ལབ་པ་ཡིན་པས་ནའི་ལས་ང་ཚོས་ལོ་རྒྱུས་ལོ་རྒྱུས་ལ་ཡང་བཞག་བྱས་ང་ཚོའི་ཕུགས་བསམ་དེ་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་ཡང་རང་དབང་ལྡན་པའི་ཐོག་ནས་མཉམ་དུ་བསྡད་ཡག་ཡིན་ཟེར་སྐད་ཆ་དེ་བཤད་དུས་ཙང་ཀ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མི་དེ་ཚོ་ཡིན་ནའི་ལས་རྒྱ་ཁོག་ལ་ཡང་ཁ་གྲག་བདེ་བོ་ཡོད་རེད། ཁོ་ཚོས་ཚུར་འཇིགས་སྐུལ་རེ་སྐུལ་ཅིག་བྱས་པ་ཡིན་ནའི་ལས་ཁོ་ཚོས་ཕར་ཁ་གྲག་ཡག་གི་ལམ་ཁ་ཅིག་ཡོད་རེད། གལ་སྲིད་ང་ཚོ་རང་བཙན་ལ་ཕྱིན་པ་ཡིན་པས་ན་དེའི་ལམ་ཁ་དེ་གི་ཚང་མ་ལོག་འགག་བྱས་ང་ཚོ་ཁའི་ནང་ལ་ཟ་ཁུ་གི་སྣབས་ཐུག་ཚོས་ལོས་ཁ་ཆུ་ཙར་བྱས་བསྡད་རྒྱུ་ཁེལ་གི་རེད། ལྷག་པར་དུ་གལ་སྲིད་ཁྱེད་རང་ཚོས་བསམ་བློ་བཏང་འདྲ་བྱེད་པ་ཡིན་ན་མེད་ན། ང་རང་ཚོས་ད་ལྟ་ཕྱི་རྒྱལ་ཁག་ལ་ཡ་ཡོད་མཁན་གྱི་དོན་གཅོད། སྐུ་ཚབ་དོན་གཅོད། སྐུ་ཚབ་དོན་གཅོད་ཟེར་སྐུ་ཟེར་དེ་ག་རེ་མཚོན་གྱི་ཡོད་ལབ་ན་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེའི་སྐུ་ཚབ་བྱེད་མཁན་གྱི་དོན་གཅོད་ཡིན་ཟེར་གྱི་ཡོད་རེད། ད་ལྟ་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་སྡིངས་ཆའི་སྒང་ལ་ཡོད་མཁན་གྱི་སྲིད་སྐྱོང་ཡིན་པའི་ནའི་ར། སྤྱི་འཐུས་རྣམ་པ་ཚོ་ཡིན་པའི་ནའི་ར། ཕྱི་རྒྱལ་ལ་ཅིག་ཕེབས་དུས་ཙང་ཀ་སྣེ་ལེན་བྱེད་མཁན་དེ་སྐུ་ཚབ་དོན་གཅོད་ཀྱིས་གནང་གི་འདུག་ག། གལ་སྲིད་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལམ་ལུགས་དེ་རང་བཙན་སྒང་ལ་ཡང་ཕྱིན་པ་ཡིན་པས་ན། སྐུ་ཚབ་དོན་གཅོད་ཚོ་ད་ལྟ་ལས་ཀ་བྱས་པ་ནང་བཞིན་བྱེད་ཐུབ་པོ་རེད། བྱེད་ཐུབ་པོ་མ་རེད། ད་ལྟ་རྒྱལ་ཁབ་ཁག་འདྲ་མི་འདྲའི་ནང་ལོགས་ལ་ཡང་བཙུགས་མཁན་གྱི་སྐུ་ཚབ་དོན་གཅོད་ཚོ་རྒྱལ་ཁབ་དེ་ཚོ་ནང་བཞག་གི་རེད། བཞག་གི་མ་རེད། གལ་སྲིད་རྒྱ་སྒོ་གིས་བཞག་ཆོག་གི་མེད། དེ་ཚོ་རྦད་ཁོ་རང་འཇིགས་སྐུལ་རིང་ལུགས་པ་རེད། ཁ་བྲལ་རིང་ལུགས་པའི་ཚོགས་པ་རེད་ཟེར་ལབ་སོང་ན། ང་ཚོ་ག་རེ་བྱེད་ག། ལྷག་པར་དུ་གལ་སྲིད་ང་ཚོ་རང་བཙན་གྱི་ལམ་ཁ་ལ་ཡང་ཕྱིན་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་དང་རྒྱལ་བ་རིན་པོ་ཆེ་གི་ནུས་པ་ཉམས་ཀྱི་རེད། ད་ལྟ་རྒྱལ་བ་རིན་པོ་ཆེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་གཟི་བརྗིད་དང་ནུས་པ་དང་སྙན་གྲགས་ཡོང་ཡག་རྒྱུ་མཚན་གཙོ་བོ་དེ་ངས་འདུག་སེ་བལྟས་ན་གཉིས་རང་རེད་བསམ་གི། གཅིག་ནས་ཆོས་ཕྱོགས་ཀྱི་མཛད་པ་དང་། གཉིས་ནས་ཆབ་སྲིད་ཀྱི་མཛད་པ། ཆབ་སྲིད་ཀྱི་མཛད་པ་གཙོ་བོ་དེ་བོད་མི་རིགས་ཀྱི་བདེན་དོན་གྱི་དཀའ་ངལ་སེལ་ཡག་གི་ལངས་ཕྱོགས་འཛིན་སྟངས་དེ་ལ་ཡང་རྒྱལ་སྤྱིའི་སྡིངས་ཆའི་སྒང་ནས་གདེང་འཇོག་བཞག་བྱས་རྒྱལ་བ་རིན་པོ་ཆེ་ལ་ཡང་ཆེ་བསྟོད་ཞིག་དང་བརྩི་འཇོག་ཞིག་གནང་དགོས་བསམ་གི། དེ་བརྒྱུད་བྱས་བྱས་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་འཐབ་རྩོད་ལ་ཡང་ནུས་པ་ཞིག་ཐོན་དགོས་རེད། གལ་སྲིད་རང་བཙན་གྱི་ལམ་ཁ་ལ་ཡང་ཕྱིན་པ་ཡིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྡིངས་ཆའི་སྒང་ལ་ཡང་ཟིན་པའི་ནུས་པ་དེ་ཉམས་ཀྱི་རེད། ག་རེ་བྱས་ཞུས་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་ངས་བོད་ཀྱི་བདེན་དོན་རྩོད་ཡག་དེ་འཚེ་མེད་ཞི་བ་ཁོ་ནའི་ལམ་ཁ་ནས་རྩོད་ཀྱི་ཡོད་ཅེས་བཀའ་དེ་གནང་གི་ཡོད་རེད། དེ་གནང་དུས་ཙང་ཀ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་དུས་ཙང་ཀ་ང་ཚོ་བོད་མི་རིགས་བློས་བཏང་མདོག་ཁ་པོ་མ་རེད། དེ་ལས་གལ་སྲིད་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྡིངས་ཆའི་སྒང་ལ་ཡང་ཟིན་པའི་ནུས་པ་དེ་ཉམས་པ་ཡིན་པ་ཡིན་ན། ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ནུས་པ་ཉམས་པ་རེད། འཐབ་རྩོད་ཀྱི་ནུས་པ་ཉམས་དུས་ཙང་ཀ་ཨ་ནི་ང་ཚོ་ལ་འཐབ་རྩོད་བྱེད་ཡག་གི་རང་བཞིན་དེ་མ་སོང་ན་རྦད་ཁོ་རང་སྐྱོ་རུ་ཕྱིན་པ་རེད་བ། དེ་འདྲ་ཡིན་དུས་ཙང་གལ་སྲིད་ང་ཚོས་རང་བཙན་གྱི་ལམ་ཁ་ལ་ཡང་ཕྱིན་པ་ཡིན་པ་ཡིན་ན། ང་ཚོ་ལ་ཡང་ཉེན་ཁ་ཞེ་དྲག་ཡོད་རེད། མ་གཞི་ནས་ངས་ཁྱེད་རང་ཚོ་ལ་སྐད་ཆ་ཞིག་དྲིས་དགོས། ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡང་བོད་མི་འབུམ་གཅིག་དང་ཏོག་ཙམ་ཡོད་ཟེར་གྱི་རེད། ཁྱེད་རང་ཚོ་འབུམ་གཅིག་དང་ཏོག་ཙམ་ཡོད་པ་དེའི་ནང་ལོགས་ནས་ཁྱེད་རང་ཚོ་ང་ལ་མི་གཅིག་གི་མིང་སྟོན་དང་། མི་གཅིག་རང་གཅིག་མི་གཅིག་རང་གཅིག་གི་མིང་ཞིག་སྟོན་བྱས། གལ་སྲིད་ཁོས་རང་བཙན་གྱི་ལམ་ཁ་ལ་ཡང་ཕྱིན་པ་ཡིན་པ་ཡིན་ན། ཁོས་བོད་མི་འབུམ་གཅིག་དང་ཏོག་ཙམ་ཡོད་མཁན་དེ་ག་ཚང་མ་ལོ་རང་བཙན་གྱི་ལམ་ཁ་ལ་ཡང་གཅིག་ཁྲིད་བྱས་བྱས། ནུས་པ་མཉམ་སྤུངས་ཐོག་ནས་ཁྲིད་བྱས་བྱས། ཨ་ནི་ཁོ་ག་རེ། བདེན་དོན་གྱི་ནུས་པ་སེལ་ཡག་ཅིག་ཡོད་རེད་ཟེར་གི་མི་གཅིག་སྟོན་དང་། མི་གཅིག་མི་གཅིག་སྟོན་དང་། ཡོད་མ་རེད། ཡོད་མ་རེད། དེ་མེད་དུས་ཙང་ཀ་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་སྡིངས་ཆའི་ནང་ལ་ཡོད་མཁན་གྱི་བོད་མི་འབུམ་གཅིག་དང་ཏོག་ཙམ་ཡོད་དེ། ནུས་པ་མཉམ་སྤུངས་བྱེད་ཐུབ་མཁན་ཞིག་དང་། ནུས་པ་མཉམ་སྤུངས་བྱས་པའི་ཐོག་ནས་མཉམ་དུ་ལམ་ཁ་གཅིག་ལ་ཡང་རང་བཙན་གྱི་འཐབ་རྩོད་བྱེད་གར་ཁྲིད་ཐུབ་མཁན་ཞིག་མེད་དུས་ཙང་ཀ་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་དེ་སྦོ་ལུག་ཡག་ཡིན་པ་གཏན་འཁེལ་མ་ཚད། ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་བར་དུ་བོད་ཀྱི་བདེན་དོན་ཐད་ལ་འཐབ་རྩོད་བྱེད་མཁན་གྱི་ནུས་པ་དེ་ཉམས་ཀྱི་རེད། དེ་ཉམས་སོང་ན། ཨ་ནི་ང་རང་ཚོ་ཚར་བ་རེད། མགོ་ཚོས་ཀྱི་འདུག་ག། དེ་འདྲ་ཡོད་དུས་དེ་ཚོ་གནད་འགག་ཞེ་དྲག་རེད། ཨ་ནི་ད་ཁོག་རྒྱ་ཡངས་པོ་ཟེར་དེ་ད་ལྟ་ང་རང་ཚོ་གྲོས་ཚོགས་ར་བའི་ནང་ལོགས་ལ་སྐབས་རེ་སྐབས་རེ་མཚམས་མཚམས་ཅིག་སྒྲོག་ཙེ་བརྡབ་ཀྱི་ཡོད་འདྲ་བ་དེ་འདྲ་དང་། སྐབས་རེ་སྐད་སྦུག་དེ་ཚོ་མར་བརྡབ་ཀྱི་ཡོད་འདྲ་བ་དེ་འདྲ་གནས་ཚུལ་དེ་འདྲ་ཐོན་ཡོང་གི་འདུག། དེ་ཚོ་མི་ཡི་ཁོག་རྒྱ་ཡངས་པོ་མེད་ཙང་རེད། གལ་སྲིད་ཁོག་རྒྱ་ཡངས་པོ་ཡོད་ཡོད་པ་ཡིན་ན་ཕར་བརྒྱ་བཤད་ན་ཚུར་བརྒྱ་ཉན་ཐུབ་པ་རེད་ལ། ཕར་སྟོང་བཤད་ན་ཚུར་སྟོང་ཉན་ཐུབ་པ་རེད། དེ་ཉན་ཐུབ་པ་མེད་པ་ཡིན་པ་སོང་ཙང་གྲོས་ཚོགས་ར་བའི་ནང་ལོགས་ལ་སྐབས་རེ་སྐད་ཤུགས་ཆེན་པོ་བྱེད་ཡག་དེ་འདྲ་དང་། ཨ་ནི་ག་རེ། ངར་སྐད་རྒྱག་ལ་སོགས་པའི་བཀའ་མོལ་དེ་འདྲ་གནང་ཡོང་དུས་ཙང་དེ་ཚོ་ཁོག་རྒྱ་ཡངས་པོ་མེད་ཙང་རེད། ད་དེ་ནས་ཕུགས་རྒྱང་རིང་པོ། ཕུགས་རྒྱང་རིང་པོ་ཟེར་དེ་གནད་འགག་ཆེན་པོ་ཞེ་དྲག་རེད། ཕུགས་རྒྱང་རིང་པོ་ཟེར་དུས་ཙང་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ར་བ་འདི་བོད་ཀྱི་བདེན་དོན་སེལ་ཡག་གི་འཐབ་རྩོད་བྱེད་སའི་སྒྲིག་འཛུགས་དེ་ཡིན་དུས་ཙང་ཀ་སྒྲིག་འཛུགས་དེ་གནས་ཡག་གི་ཆེད་དུ་ཕུགས་རྒྱང་རིང་པོའི་བསམ་བློ་བཏང་ཤེས་མཁན་གྱི་སྤྱི་འཐུས་དེ་འདྲ་དགོས་ཀྱི་ཡོད་རེད། གལ་སྲིད་ཕུགས་རྒྱང་རིང་པོའི་བསམ་བློ་བཏང་མ་ཤེས་པ་ཡིན་པས་ན། ང་ཚོའི་བོད་ཀྱི་བདེན་དོན་དེ་ག་དུས་གསལ་སྒྲོག་ཡོད་དམ་མེད་ཟེར་དེ་ཤེས་ཀྱི་མེད་པ་ཡིན་དུས་ཙང་ཀ་དེ་མ་ཟད་གོང་ནས་བཙན་བྱོལ་སྒྲིག་འཛུགས་དེ་སྦོ་ལུག་པ་ཡིན་པས་ན་བདེན་དོན་འཐབ་རྩོད་ག་འདྲ་བྱེད་ག། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ཉེ་ཆར་བཏོན་པའི་ཕྱག་དཔེ་བོད་དང་བོད་མིའི་མགྲིན་ཚབ་ཟེར་དེ་ནང་ལོགས་ལ་ཡིན་པ་ཡིན་ནའི་ལས། གལ་སྲིད་བོད་ཀྱི་བདེན་དོན་དེ་རྒྱ་མིའི་མཉམ་དུ་འཚེ་མེད་ཞི་བའི་ལམ་ནས་སེལ་བ་ཡིན་པ་ཡིན་ན། ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡོད་མཁན་གྱི་བོད་གཞུང་ཟེར་གྱི་ཡོད་ནའི་འདྲ། བོད་མིའི་སྒྲིག་འཛུགས་ཟེར་གྱི་ཡོད་ནའི་འདྲ་འདྲ་དེ་ཕྱིར་བསྡུ་བྱེད་ཡ་རེད་ཅེས་བཀའ་གསལ་ཐག་ཆོད་ཞིག་གནང་འདུག་བ། བཀའ་མོལ་དེ་ང་རང་ཚོའི་གྲོས་ཚོགས་ར་བའི་ནང་ལ་ཡོད་མཁན་གྱི་སྤྱི་འཐུས་རྣམ་པ་ཚོ་དང་བཀའ་བློན་རྣམ་པ་ཚོའི་ཐུགས་ལ་ཡ་འཇགས་བྱས་བྱས་གནང་བ་རེད་ཅེས། ཡང་རྦད་ཁོ་རང་རྒྱལ་ཁབ་རང་བཙན་ཡོད་མཁན་གྱི་ཆབ་སྲིད་མི་སྣ་ཡིན་བསམ་པའི་འོག་མ་རེ་ཞིག་གནམ་ལ་བཀྱག་རྡུང་གི་རྒྱག་གི་ཡོད་ནའི་ལས་ཧ་གོ་མ་བྱུང་མདོག་མདོག་བྱས་འགྲོ་ཡག་གི་བསམ་བློ་དེ་དོར་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ཀ་བཙན་བྱོལ་སྒྲིག་འཛུགས་ཀྱི་སྡིངས་ཆ་ཁོ་རང་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ངོ་བོའི་ཆེད་དུ་བཙུགས་ཡོང་དུས་ཙང་དེ་ཕུགས་རྒྱང་རིང་པོ་གནས་ཡག་ཆེད་དུ་བསམ་བློ་བཏང་ཐུབ་མིན་དེ་འདྲ་དགོས་ཀྱི་ཡོད་རེད། ཨ་ནི་ཨིན་ཇི་དང་བོད་ཡིག་དེ་ངེས་པར་དུ་ཤེས་དགོས་རེད། ཨིན་ཇི་དེ་ཤེས་དགོས་འདུག་ག། བོད་ཡིག་ངེས་པར་དུ་ཤེས་དགོས་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྡིངས་ཆའི་ནང་ལོགས་ནས་གྲོས་ཚོགས་ར་བ་དེ་ སྡིངས་ཆ་ཆེ་ཤོས་རེད། དེའི་ནང་ལོགས་ལ་ཡ་ཞུགས་མཁན་རྣམ་པ་ཚོས་བོད་ཡིག་མ་ཤེས་པ་ཡིན་པ་ཡིན་ན་ཨ་ནི་ཡང་ཁྱད་མཚར་ཆགས་པ་རེད་ད། སྤྱི་འཐུས་ཁག་ཅིག་གིས་ད་བོད་ཡིག་ཡིག་ཆ་དེ་ཚོ་ལག་པར་སླེབས་དུས་ཙང་འདར་ཁྲུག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 ་སྐུ་མདུན་ནང་ལ་གཅིན་པ་ཐིགས་པ་རེ་རྒྱག་གི་མེད་འགྲོ་བསམ། བོད་ཡིག་ཡིག་ཆ་ལ་མར་བལྟས་མར་ལྟ་མཁན་དེ་ཡི་གེ་ངོ་མ་ཤེས། ཡི་གེ་ཡར་ཀློག་མཁན་དེ་ངོ་མ་ཤེས་བྱས་དེ་འདྲའི་གནས་སྟངས་ཆགས་པ་ཡིན་པ་ཡིན་ན་སྐྱོ་བོ་ཞེ་དྲག་ཡོད་རེད། ཨ་ནི་བོད་ཀྱི་ལོ་རྒྱུས་ངེས་པར་དུ་ཤེས་དགོས་རེད། ལོ་རྒྱུས་ཞེ་པོ་ཤེས་དགོས་ནའི་མེད་ནའི་ལོ་རྒྱུས་གང་ལ་གང་འཚམ་ཤེས་དགོས་རེད། ལོ་རྒྱུས་ཤེས་པ་ཡིན་པ་ཡིན་ན་མི་ལ་ཡ་ཁ་གྲག་དུས་ཙང་ཀ་སྤོབས་པའི་ཐོག་ནས་བལྟས་ཚེ་ལོ་རྒྱུས་རྒྱུ་མཚན་ལ་དྲངས་བྱས་སྐད་ཆ་བཤད་ཡར་བྱོས་ར། དེ་མེད་པ་ཡིན་པ་ཡིན་ན་ཉག་གི་ཉག་གི་རྙོག་དྲ་དེ་འདྲ་ལྷ་བེ་ལྷེ་བེ་དེ་འདྲ་བཤད་བསྡད་པ་ཡིན་ན། ཆོ་ཞེ་དྲག་ཡོད་མ་རེད། བྱས་ཙང་ཆ་རྐྱེན་དེ་ཚོ་ངེས་པར་དུ་ཚང་དགོས་རེད་བསམ་གི། ད་དེ་ནས་མཐའ་མ་དེ་ལ་ངས་འདུག་སེ་བལྟས་སྡོད་དུས་ཙང་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟའི་སྤྱི་ཚོགས་དྲ་ལམ་ཁག་ལ་ཡ་སྤྱི་འཐུས་གསར་པ་ལངས་ཡོང་མཁན་ཁག་ཅིག་ལ་ཡ་ལྟ་དུས་ཙང་ག་ངས་ཁོ་ཚོ་གྲོས་ཚོགས་ར་བའི་ནང་ལོགས་ལ་བོད་དོན་འཐབ་རྩོད་བྱེད་གར་འགྲོ་གི་ཨ་ཡོད་བསམ་བསམ་གི་བསམ་བློ་དེ་ཡོང་གི། དོགས་པ་དེ་ཡོང་གི། ངས་ཁོ་ཚོ་ཡུ་གུའི་ནང་ལོགས་ལ་ཡ་ཤོག་ཁ་སྒྲིག་གར་འགྲོ་གི་མེད་འགྲོ་བསམ་གི། ཤོག་ཁ་སྒྲིག་ག་གྲོས་ཚོགས་ར་བ་དེ་ང་ཚོ་ཤོག་ཁ་སྒྲིག་བྱས་ནང་ཁུལ་འཐབ་རྩོད་བྱེད་སའི་སྡིངས་ཆ་ཞིག་མ་རེད་པ། ང་རང་ཚོ་གྲོས་ཚོགས་ར་བ་དེ་རྒྱ་ལ་ཡ་ཕར་ཁ་གཏད་བྱས་བདེན་དོན་རྩོད་སའི་སྡིངས་ཆ་ཅིག་རེད་མ་གཏོགས་པ་ཅིག་ང་རང་ཚོ་ནང་ཁུལ་ཤོག་ཁ་གཉིས་གསུམ་དེ་འདྲ་སྒྲིག་བྱས་ནང་ཁུལ་འཐབ་རྩོད་བྱེད་སའི་འདྲ་མ་རེད་ད། མ་རེད་པ། དེ་འདྲ་ཡིན་པ་སོང་ཙང་གལ་སྲིད་ཡུ་གུའི་ནང་ལོགས་ལ་ཤོག་ཁ་སྒྲིག་གར་འགྲོ་མཁན་གྱི་མི་དེ་འདྲ་ཡིན་སྲིད་རེད་བསམ་པའི་ཀུན་སློང་ཡོད་མཁན་དེ་འདྲ་འདུག་ན་ཁོང་ཚོའི་རིགས་ཡུ་གུའི་ནང་ལོགས་ལ་སྐྱེལ་རྒྱུ་ཡོད་མ་རེད། ནམ་ཡང་སྐྱེལ་རྒྱུ་ཡོད་མ་རེད། ཁོང་ཚོའི་རིགས་སྐྱེལ་རྒྱུ་ཡོད་མ་རེད། ཡུ་གུའི་ནང་ལོགས་ལ་མི་ག་འདྲས་སྐྱེལ་དགོས་ན་མི་ཁོག་པ་ཡོད་མཁན་དང་གནས་ལུགས་རྒྱུ་མཚན་ལ་བལྟས་བྱས་ཡག་ག་འདི་དང་ནོར་བ་འདི་འགྲིག་པ་འདི་དང་ནོར་བ་འདིར་ཐག་བཅད་ཐུབ་མཁན་གྱི་མི་དེ་འདྲ་ཡུ་གུའི་ནང་ལོགས་སྐྱེལ་བ་ཡིན་པས་ན་ཨ་ནི་གཞི་ནས་ང་རང་ཚོའི་གྲོས་ཚོགས་ར་བ་དེ་བརྟན་པོ་ཡོང་གི་རེད་ལ། གྲོས་ཚོགས་ར་བ་དེ་འཚོ་བའི་སྐབས་ལ་ཡིན་ནའི་ལས་འཇམ་པོའི་ངང་ནས་འགྲོ་ཐུབ་ཀྱི་རེད། དེ་འགྲོ་ཐུབ་ཡོད་ན་ང་ཚོ་ཚང་མ་ལོག་ལ་ཡང་ཁེ་ཕན་ཡོད་རེད་པ། དེ་མ་ཡིན་པའི་ཡུ་གུ་ནང་ལོགས་ལ་ཤོག་ཁ་སྒྲིག་ས་མ་རེད། ད་དུང་ཁོ་ན་ང་རང་ཚོའི་གྲོས་ཚོགས་ར་བ་དེ་ཤོག་ཁ་སྒྲིག་སའི་ས་ཆར་ཤོག་ཁ་མ་སོང་ན་ཕྱོགས་གཉིས་འདྲ་བོ་ཆ་ཚང་རྒྱུ་འདྲ་བོ་ཞིག་འདུག་བ། ད་དེའི་སྒང་ལ་ཡང་དོན་དུ་མེ་འབར་བསྡད་པའི་སྒང་ལ་སྣུམ་བླུགས་བྱས་བྱས་ཤོག་ཁ་སྒྲིག་ཡིན་དེ་ནས་མང་རུ་བཏང་པ་ཡིན་པས་ན་ང་ཚོ་མཐུན་སྒྲིལ་ས་དེ་ག་འདྲས་སེ་ཡོང་གི་རེད། མཐུན་སྒྲིལ་ས་དེ་ཡོང་ཡག་གི་གཞི་ཁོ་རང་མི་འདུག་བ། བྱས་ན་དེ་འདྲས་མེད་ཡོང་སོང་ཙང་ཁྱེད་རང་ཚོ་ཡུ་གུའི་སྒང་ལ་ཁྱེད་རང་ཚོ་མི་སུ་སྐྱེལ་གི་ཡོད་ཡིན་པའི་ནས་ལས་དེ་འདྲས་ཀྱི་ཤོག་ཁ་སྒྲིག་མཁན་གྱི་མི་དེ་འདྲས་ཡུ་གུའི་སྒང་ལ་ཡང་ནམ་ཡང་སྐྱེལ་རྒྱུ་ཡོད་མ་རེད། ཧ་གོ་སོང་། བྱས་ཙང་ད་རིང་གི་ཞུ་མཚམས་དེ་དེ་འདྲའི་རྗེས་ལ་བཞག་བཞག་ཡིན། ལྷག་པར་དུ་བོད་མི་བཙན་བྱོལ་སྒྲིག་འཛུགས་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོང་རྒྱུ་མི་ལོ་18ནས་25འི་བར་ལེན་རྒྱུ་དེ་འདྲ་ཡིན་མིན་ན་ཁྱེད་རང་ཚོ་མི་ཨ་མཆོག་ལ་ཡ་གཡུ་བཏང་རྒྱུ་དེ་འདྲ་མགོ་ལ་ཡ་མགོ་ཕྱེད་ཀ་སྐྲ་ཡོད་རྒྱུ་དང་མགོ་ཕྱེད་ཀ་སྐྲ་མེད་རྒྱུ་དེ་བཤད་རྒྱུ་གི་སྐད་ཆ་ལ་ཡ་བསམ་བློ་དེ་བཏང་ཐུབ་ཡིན་པས་ན་མི་དེ་ཁྱེད་རང་ཚོའི་གྲས་ཚོ་གཡང་ལ་གཡུག་གི་མ་རེད་ལ་ཆུ་ལ་གཡུག་གི་མ་རེད། གལ་སྲིད་ཆུ་ལ་གཡུག་པ་ཡིན་པས་ན་ཁོ་རང་མཉམ་དུ་རྒྱལ་ཁ་ཡོང་གི་རེད་ལ་གཡང་ལ་གཡུག་བྱས་ཁྱེད་རང་ཚོ་ཤི་བ་ཡིན་པས་ན་ཁོ་རའི་སྒང་ནས་མ་མཉམ་དུ་མཆོང་རོགས་བྱེད་ཀྱི་རེད། བྱས་ཙང་ཁྱེད་རང་ཚོ་ངེས་པར་དུ་དགོངས་པ་ཅིག་བཞེས་བྱས་ད་རེས་ཀྱི་སྤྱི་འཐུས་འོས་མི་དེ་ཚོ་ལ་ཁྱད་ཆོས་དམིགས་བསལ་ཅིག་ཚང་དགོས་ཡག་གི་དགོངས་པ་བཞེས་བྱས་འོས་ཤོག་བླུག་རོགས་གནང་ཅེས་ཞུ་གི་ཡོད། ཨ་ནི་ང་རང་ཚོ་ལེ་ཚན་རྗེས་མའི་ནང་དུ་གཅིག་བྱས་ན་མཇལ་ཡོང་མ་རེད་པས། གཟའ་མཇུག་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གིན་གདའ། སྐྱིད་པོ་བཏང་མ་བཏང་ས་དེ་སོ་སོའི་ལག་པ་རེད།